རྒྱ་གར། བུ་མོ། པི་རི་ཡ། པི་རི་ཡ་ལགས་ཀྱིས་གསར་འགོད་པར་བཤད་དོན། ང་རང་རྒྱ་གར་བ་ཞིག་དང་དེ་བཞིན་གཞན་གྱི་བདེ་སྡུག་ལ་དོ་སྣང་བྱེད་མཁན་ཞིག་གི་ངོས་ཐད་ནས་བཤད་ན། ཇི་སྲིད་རྒྱ་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ལྡན་པའི་སྲིད་བྱུས་མཚམས་འཇོག་མ་བྱས་པ་དེ་སྲིད་དུ། ངས་སྲིད་འཛིན་ཧུའུ་ཅིན་ཐའོ་དང་། གཞན། རྒྱ་ནག་གི་དཔོན་རིགས་སུ་ཞིག་རྒྱ་གར་དུ་སླེབས་ཀྱང་ངོ་རྒོལ་མཐའ་གཅིག་ཏུ་བྱེད་ངེས་ཡིན་ཟེར། ཁོང་གིས་མུ་མཐུད་ནས་བརྗོད་དོན། BRICS རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་ཐུན་མོང་ཐོག་གནོན་ཤུགས་སྤྲད་ནས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་སོགས་ལ་རྡོག་རོལ་གཏོང་བཞིན་པ་དེ་མཚམས་འཇོག་བྱེད་དུ་འཇུག་དགོས། དེ་བཞིན་གནད་དོན་གཞན་ཞིག་ང་ཚོས་ཤེས་དགོས་པ་ནི། རྒྱ་ནག་གིས་འཛམ་གླིང་ནང་གི་གཅིག་སྡུད་དབང་འཛིན་པའི་སྲིད་གཞུང་ཁག་ལ་རྒྱབ་སྐྱོར་བྱེད་མཁན་ཨང་དང་པོ་དེ་ཆགས་ཡོད། དཔེར་ན། སུ་རི་ཡ་དང་འབར་མ། སུ་ཝེ་ཏན་བཅས་ཀྱི་དབང་འཛིན་པར་རྒྱ་ནག་གིས་རྒྱབ་སྐྱོར་བྱེད་ཚུལ་ལ་ལྟོས་དང་གསལ་པོ་ཡིན་ཟེར། རྒྱ་གར་བོད་དོན་རྒྱབ་སྐྱོར་གནང་མཁན་མཐོ་རིམ་སློབ་མ་ཁག་གིས་ངོ་རྒོལ་སྐད་འབོད་གྲུབ་རྗེས་དེར་འདུས་པའི་རྒྱལ་ཁབ་ཕྱི་ནང་གི་ལྟ་སྐོར་གནང་མཁན་མི་མང་ལ་བོད་དོན་སྐོར་གྱི་གནས་ཚུལ་བརྒྱུད་བསྒྲགས་བྱས་འདུག་སྐབས་དེར། ལ་དྭགས་ཕྱོགས་ཀྱི་བུ་མོ་རིན་ཆེན་སྒྲོལ་མ་ལགས་ཀྱིས་བརྗོད་རྒྱུར། གུས་མོ་བོད་ཀྱི་རང་དབང་འཐབ་རྩོད་ཆེད་དུ་རང་ལུས་མཆོད་མེར་འབུལ་མཁན་གྱི་རྒྱལ་གཅེས་དཔའ་བོ་ཕོ་མོ་དག་ལ་གུས་འདུད་ཞུ་བཞིན་ཡོད། བོད་ནི་ཨ་རུ་ན་ཅལ་དང་ལ་དྭགས་ཕྱོགས་ཀྱི་རྒྱལ་མཚམས་འབྲེལ་ནས་ཆགས་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་ཐ་ན་རང་གི་སྐད་ཡིག་བཅས་ལ་འདི་འདྲའི་གཏོར་བཤིག་དང་རྡོག་རོལ་གཏོང་བཞིན་པ་གོ་དུས་སེམས་པ་ཧ་ཅང་སྐྱོ་པོ་བྱུང་ཟེར། ཧི་མ་ལ་ཡའི་མི་རིགས་དག་ལ་དམིགས་བསལ་བོད་ཀྱི་ནང་དོན་ཐོག་ཏུ་བོད་ཀྱི་གནད་དོན་ཐོག་ཏུ་འོས་འགན་ཡོད་པ་རེད་ཟེར། དེར་མཐུད་ནས་ཨ་རུ་ན་ཅལ་ཕྱོགས་ཀྱི་བུ་མོ་ལྷ་མོ་ཤར་པ་ལགས་ཀྱིས་སེམས་ཚོར་ཆེན་པོས་བཤད་རྒྱུར། ད་རིང་གི་ལས་འགུལ་འདིའི་བརྒྱུད་ནས་ང་ཚོ་རྒྱ་གར་སྲིད་འཛིན་མཆོག་ལ་རྒྱ་ནག་ལ་ནམ་ཡང་ཡིད་ཆེས་མ་གནང་རོགས་ཞུ་འདོད་བྱུང་། ལོ་རེ་བཞིན་ཨ་རུ་ན་ཅལ་དང་ལ་དྭགས་ཕྱོགས་སུ་རྒྱ་ནག་གིས་དམག་མིས་འཇིགས་སྐུལ་དང་སུན་གཙེར་མང་པོ་བྱེད་ཀྱི་ཡོད། དེར་བརྟེན་རྒྱ་གར་གྱི་ས་མཚམས་ཀྱི་དཀའ་རྙོག་དང་། འཐུང་ཆུའི་དཀའ་ངལ་ཐག་གཅོད་བྱེད་པའི་ལྡེ་མིག་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུ་དེ་རེད། ཅེས་གསུངས་བྱུང་། ལྡི་ལི་ཕྱོགས་སུ་རྒྱ་གར་ཉེན་རྟོག་པས་བོད་པ་རྣམས་ཀྱི་ལས་འགུལ་བཀག་འགོག་བྱས་ཏེ། བོད་མི་གནས་སྡོད་བྱེད་སའི་ས་གནས་གང་སར་ལྟ་སྲུང་བྱས་ཡོད་པ་དང་། ཚེས་20ཉིན་ལས་འགུལ་བ་500ཙམ་འཇུས་པ་དང་། དེ་རྗེས་ཡང་ལས་འགུལ་སྤེལ་མཁན་བྱུང་བ་ཁག་རེ་རེ་བཞིན་འཇུ་བཟུང་བཀག་ཉར་བྱེད་ཀྱི་ཡོད་པ་རེད། མཐའ་མའི་བསྐྱར་བཅོས། ཕྱི་ལོ་2012ཟླ་གསུམ་པའི་ཚེས་28ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཨ་རིའི་སྐུ་ཚབ་དོན་གཅོད་ནས་རླབས་ཆེན་གྱི་རྒྱལ་རླབས་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་བ། འདི་གར་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཀྱིས་བཏང་གནས་ནང་འཁོད་དོན། ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་ཕྱི་ལོ་2012ཟླ་གསུམ་པའི་ཚེས་27ཉིན་ ཨ་རིའི་ཨི་མོ་རི་གཙུག་ལག་སློབ་གྲྭ་ཆེན་མོར། Emory University། དགེ་སློབ་རྣམས་ལ། མིག་སྔའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད། དེ་ཡང་། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་ཨི་མོ་རི་གཙུག་ལག་སློབ་གཉེར་ཁང་ནས་བོད་ཀྱི་བདུན་ཕྲག་འདིའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐོར་ངོ་སྤྲོད་གནང་བའི་ལས་འགུལ་དོན་སྙིང་ལྡན་པ་ཞིག་གོ་སྒྲིག་གནང་བ་དེར་གདན་ཞུས་ལྟར་མཉམ་ཞུགས་གནང་ཡོད། ཕྱི་ཚེས་27ཉིན་ཁུལ་དེར་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་བདུན་ཕྲག་ཅེས་པའི་དུས་སྟོན་དང་བསྟུན་ནས་གཙུག་ལག་སློབ་ཆེན་དུ་གསུང་བཤད་གོ་སྒྲིག་གནང་བ་ལྟར། སློབ་གྲྭ་དེའི་དགེ་སློབ་དང་ཉེ་འདབས་ཀྱི་མང་ཚོགས་150ཙམ་ལ་བོད་སྐོར་ངོ་སྤྲོད་གསུང་བཤད་གནང་ཡོད། སྐབས་དེར་སྐུ་ཚབ་དོན་གཅོད་ཀྱིས་གཙོ་བོ་ཕྱི་ལོ་2009ལོ་ནས་ད་བར་གཞིས་ལུས་བོད་མི་30ཙམ་ནས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་བའི་སྐོར་དང་། བོད་མི་དེ་དག་གིས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་མ་གནང་ཐབས་མེད་བྱུང་བའི་རྒྱུ་མཚན་གཙོ་བོ་གང་ལ་ཐུག་ཡོད་སྐོར། དུས་ཚོད་ཐུང་ཐུང་ཞིག་ནང་བོད་མི་དེ་འདྲ་མང་པོས་རང་ལུས་མེར་སྲེག་བཏང་བ་ནི། མིའི་རིགས་ཀྱི་ལོ་རྒྱུས་ནང་ཧ་ཅང་མཐོང་དཀོན་པའི་སྐྱོ་སྣང་ཞིག་ཡིན་པ་དང་། རང་ལུས་མེར་སྲེག་གི་དོན་རྐྱེན་ནི་ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་སྣང་མེད་ལྟ་བུ་འཇོག་གི་ཡོད་ཀྱང་། རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་གནས་ཚུལ་ཤེས་མཁན་རྒྱ་རིགས་མི་མང་གིས་གདུང་སེམས་མཉམ་སྐྱེད་གནང་གི་ཡོད། རྒྱ་ནག་གཞུང་གི་དབུས་སའི་དཔོན་རིགས་འགའ་རེས་རང་ལུས་མེར་སྲེག་དོན་རྐྱེན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་བཙན་བྱོལ་བས་བཟོས་ཚུལ་བཤད་པ་ནི་ཁུངས་ལུང་མེད་པའི་རྫུན་གཏམ་འབའ་ཞིག་ཡིན་པ། རང་ལུས་མེར་སྲེག་གཏོང་མཁན་རྣམ་པས་རང་གི་ལུས་ལ་མེ་ལྕེ་འབར་བཞིན་དུ་སྒྲོག་པའི་འབོད་ཚིག་ནི། བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་བཅུག་དགོས་ཞེས་སྐད་གསང་མཐོན་པོས་བསྒྲགས་བཞིན་པའི་སྐོར་སོགས། བོད་ནང་གི་མིག་སྔའི་ཛ་དྲག་གནས་སྟངས་ངོ་སྤྲོད་གནང་ཡོད་པ་མ་ཟད། དྲི་བ་ཁག་ལ་ཡང་ལན་འདེབས་གནང་ཡོད། མཇུག་ཏུ་སྐུ་ཚབ་དོན་གཅོད་ཀྱིས་ཨི་མོ་རི་གཙུག་ལག་སློབ་ཆེན་གྱིས་ག་དུས་ཡིན་རུང་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་གནང་བ་དང་། ངའི་སེམས་ནང་ཨི་མོ་རི་གཙུག་ལག་སློབ་ཆེན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྣང་ཉེ་བའི་གྲོགས་པོ་ཡིན་པ་མ་ཟད། མགོན་པོ་གང་ཉིད་མཆོག་གིས་རླབས་ཆེན་དགོངས་པ་རྒྱབ་སྐྱོར་ཞུ་མཁན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཡིན་པ་བསམ་གྱི་ཡོད། སླར་ཡང་ཚང་མར་འཚམས་འདྲི་དང་བོད་དོན་ངོ་སྤྲོད་ཞུ་རྒྱུའི་གོ་སྐབས་བཟང་པོ་བྱུང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུང་བཤད་གྲུབ་རྗེས། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་ནང་ཆོས་དང་ཚན་རིག་གི་ཐ་སྙད་སྒྱུར་མཁན་ཡིག་སྒྱུར་སྡེ་ཚན་གྱི་ཚོགས་མི་དང་ཐུག་འཕྲད་ཀྱིས་ཕན་ཚུན་ཤེས་རྟོགས་དང་དགོངས་ཚུལ་བརྗེ་རེས་གནང་བ་མ་ཟད། སློབ་ཆེན་གྱི་བོད་རིག་པའི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་མེར་གི་སོགས་འབྲེལ་ཡོད་མི་སྣ་དང་ཐུག་འཕྲད་གནང་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་207ནས། 36པ་རྒྱལ་གཅེས་དཔའ་བོ་བློ་བཟང་ཤེས་རབ། རང་ལོ་20། ཕ་མིང་བསོད་དོན། མ་མིང་ཉི་མ། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ། རྔ་པ་རྫོང་ལྕགས་ཤང་ར་རི་བའི་སྡེ་བ། འཚོ་ཐབས། ར་རི་བའི་དགོན་པ་དགེ་ལྡན་བསྟན་འཕེལ་གླིང་གི་དགེ་འདུན་པ། གཤིན་པོའི་དུས་ཚེས་ཕྱི་ལོ་2012ཟླ་3 པའི་ཚེས་28། གནས་སྟངས་ཕྱི་ལོ་2012ཟླ་3 པའི་ཚེས་28ཉིན་སྐུ་གྲོངས། ཕྱི་ལོ་2012ཟླ་3 པའི་ཚེས་28ཉིན་གྱི་བོད་ནང་གི་དགོང་མོའི་དུས་ཚོད་7དང་སྐར་མ་10ཙམ་ལ། རྔ་པ་རྫོང་ལྕགས་ཤང་ར་རི་བའི་སྤེན་པ་ཚང་གི་གྲྭ་བློ་བཟང་ཤེས་རབ་རང་ལོ་20། ཕ་མིང་ལ་བསོད་དོན། མ་མིང་ཉི་མ་ཡིན་པ། ཁོང་གིས་ལྕགས་ཤང་ཐོག་གི་གཞུང་ལམ་ནས་རང་ལུས་མེ་སྲེག་བཏང་སྟེ། རྒྱ་གཞུང་གི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་ནས་དུས་ཐོག་དེར་སྐུ་གྲོངས་ཡོད་འདུག་ཁོང་གིས་འབོད་ཚིག་ག་རེ་སྒྲོག་ཡོད་མེད་ཤེས་རྟོགས་མ་བྱུང་། ཁོང་འདས་གྲོངས་སུ་གྱུར་མ་ཐག་བོད་མི་ཚོས་ཁོང་གི་ཕུང་པོ་འཁྱེར་རྩིས་སྐབས། ས་གནས་ལས་བྱེད་པ་ཚོས། ཁྱོད་ཚོ་དེ་ལྟར་མ་གནང་བར་ཅུང་སྒུག་དང་། རྔ་པ་རྫོང་ཐོག་ནས་དཔོན་པོ་ཞིག་ཡོང་གི་ཡོད་པས། ཁོ་སླེབས་རྗེས་སུ་ཁྱོད་ཚོའི་འདོད་པ་བཞིན་སྐུ་ཕུང་ནང་ལ་འཁྱེར་ན་ཆོག་ཚུལ་བཤད་ནས་སྐད་འབོད་མཚམས་འཇོག་བྱེད་བཅུག་ཡོད་ཀྱང་། ཅུང་མ་འགོར་བར་དམག་མི་དང་དྲག་ཆས་ཉེན་རྟོག་པ་ཕོན་ཆེན་སླེབས་ཏེ། བློ་བཟང་ཤེས་རབ་ཀྱི་ཕུང་པོ་བཙན་འཕྲོག་དང་། དེར་ཡོད་བོད་མི་ཚོར་གང་བྱུང་གཅར་རྡུང་དང་འཛིན་བཟུང་བྱས་པར་མ་ཟད། མི་མང་ལ་འཇིགས་སྐུལ་ཆེད་མེ་མདའ་གནམ་ལ་གཏོང་འཕེན་མང་པོ་བྱས་ཡོད་འདུག་སྐབས་དེར་ལྕགས་རི་བའི་དགེ་བསྙེན་ཚང་གི་ཆོས་དཔེ། ར་རི་བའི་ཀོ་རི་ཚང་གི་འཕྲིན་ལས། ནགས་ཚང་མའི་སྐལ་དབང་ཚང་གི་དཀོན་བརྩེགས་བཟའ་མི་གཉིས། དཀོན་བརྩེགས་བཟའ་མི་ཉིན་གཉིས་ཀྱི་རྗེས་སུ་གློད་གྲོལ་བྱས་ཡོད་སོགས། བོད་མི་མང་པོ་ཞིག་འཛིན་བཟུང་གིས་བཀག་ཉར་བྱས་ཡོད་ཀྱང་། གཞན་རྣམས་ཀྱི་མིང་དང་ལོ་སོགས་ཞིབ་ཕྲ་ཤེས་རྟོགས་མ་བྱུང་། དེ་ཉིན་ཡང་ཉིན་དེར་རྨས་སྐྱོན་ཕོག་པའི་མི་མང་པོ་ཞིག་ཡོད་པའི་ནང་ནས་ཁག་ཅིག་ད་ལྟ་སྨན་ཁང་དུ་ཡོད་ལ། ཁག་ཅིག་གིས་སྨན་ཁང་ནས་རྒྱ་གཞུང་གིས་འཛིན་བཟུང་བྱས་པར་དོགས་ནས་ཕྱི་ནས་སྨན་བཅོས་བྱེད་བཞིན་ཡོད་ཀྱང་། སྨན་བཅོས་ཏག་ཏག་མ་རག་པའི་དཀའ་ངལ་སྣ་ཚོགས་ཤིག་འཕྲད་ཡོད། དགོང་མོ་དེར་བློ་བཟང་ཤེས་རབ་ཀྱི་སྐུ་ཕུང་ཐད་ཀར་འབར་ཁམས་སུ་ཁྱེར་ནས། ཕྱི་ཚེས་29ཉིན། འབར་ཁམས་ནས་རྒྱ་གཞུང་གིས་མེ་སྲེག་བཏང་སྟེ་རུས་ཐལ་ཞིག་ནང་མིར་སྤྲད་ཡོད་ཀྱང་། དེ་སྔོན་དཔའ་བོ་རྡོ་རྗེ་ལྕགས་ཤང་ཐོག་ནས་རང་ལུས་མེ་སྲེག་གིས་སྐུ་གྲོངས་སྐབས། ཉིན་གཉིས་རིང་ལྕགས་ཤང་དགོན་པའི་ནང་བོད་མི་1000ལྷག་ཙམ་གྱིས་མ་ཎི་བསགས་སྒྲུབ་དང་བསྔོ་སྨོན་གྱི་སྒོ་ནས་གདུང་སེམས་མཉམ་སྐྱེད་གནང་ཐུབ་པ་བྱུང་ཡོད་རུང་། ད་ཐེངས་དེ་འདྲའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཀྱང་བཀག་སྡོམ་བྱས་ཡོད་པས། འབྲེལ་ཡོད་ཚོས་འདོད་པ་ཁེངས་པའི་རྗེས་འཇུག་གི་བྱེད་སྒོ་ཁག་སྒྲུབ་ཐུབ་མེད། གྲྭ་ཤེས་རབ་ལགས་ནི་རང་ལོ་9ཙམ་ནས་ར་རི་བའི་དགོན་པ་དགེ་ལྡན་བསྟན་འཕེལ་གླིང་དུ་ཆོས་ཞུགས་བྱས་པའི་དགོན་འདིའི་གྲྭ་པ་ཡིན་ཞིང་། ཕྱི་ལོ་2011ཟླ་10པ་ཙམ་ནས། ཕྱི་ལོ་2011ཟླ་10པ་ཙམ་ནས་རྔ་པ་ཀིརྟི་དགོན་དུ་མཚན་ཉིད་སློབ་གཉེར་བྱེད་དུ་སོང་ཡོད་ཀྱང་། ད་ལོ་ཟླ་3པའི་ཚེས་26ཉིན་ཕྱིར་ཕ་ཡུལ་དུ་ལོག་འདུག་ར་རི་བའི་དགོན་པར་དེང་སྐབས་གྲྭ་པ་31ཡོད། བློ་བཟང་ཤེས་རབ་ཚང་ལ་མིང་སྲིང་གསུམ་ཡོད་པས་ཁོང་འབྲིང་བ་ཡིན། དོན་རྐྱེན་བྱུང་མ་ཐག་ ལྕགས་བྱང་ཐོག་ཏུ་དྲག་ཆས་ཉེན་རྟོག་པ་སོགས་ཀྱིས་དམ་དྲག་ཤུགས་ཆེ་བྱས་ཡོད་ཅིང་། དམ་དྲག་ཤུགས་ཆེ་བྱས་ཡོད། གྲྭ་བློ་བཟང་ཤེས་རབ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་སྐུ་སྲོག་ཤོར་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་གསུམ་པའི་ཚེས་28ཉིན་བོད་མདོ་སྨད་རྔ་པ་རྫོང་ལྕགས་བྱང་ར་རུ་བའི་སྤེན་པ་ཚེ་རིང་གི་ཕ་བསོད་དོན་དང་མ་ཉི་མ་གཉིས་ཀྱི་བུ་རང་ལོ་20ལ་སོན་པ་གྲྭ་བློ་བཟང་ཤེས་རབ་ལགས་ཀྱིས་བོད་ནང་གི་ཕྱི་དྲོ་ཆུ་ཚོད་7པ་ཙམ་ལ། ལྕགས་བྱང་ཐོག་གི་གཞུང་ལམ་ནས་རང་ལུས་མེར་སྲེག་བཏང་སྟེ། རྒྱ་གཞུང་གི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་སྐབས། དུས་ཐོག་དེར་འདས་གྲོངས་སུ་གྱུར་འདུག་པ་དང་། ཁོང་གིས་རང་ལུས་མེར་སྲེག་སྐབས་འབོད་ཚིག་གང་ཞིག་བསྒྲགས་ཡོད་མེད་གསལ་པོ་གོ་ཐོས་མ་བྱུང་ཀྱང་། འདས་གྲོངས་སུ་གྱུར་མ་ཐག་བོད་མི་ཚོས་སྐུ་ཕུང་གདན་འདྲེན་ཞུ་སྐབས། རྒྱ་གཞུང་གིས་དྲག་ཆས་ཉེན་རྟོག་པ་སོགས་སླེབས་ཏེ་བཙན་འཕྲོག་བྱས་འདུག་པ་དང་། མི་མང་གིས་ཕུང་པོ་ནང་མིར་ཕྱིར་སྤྲད་དགོས་པའི་རེ་འདུན་ཡང་ཡང་བཏོན་ཡང་། ཉན་འཇོག་མ་བྱས་པར་བཙན་འཁྱེར་བྱས་ཡོད་འདུག་རྒྱལ་གཅེས་དཔའ་བོ་བློ་བཟང་ཤེས་རབ་མིང་སྲིང་གསུམ་ཡོད་པའི་ནང་ནས་འབྲིང་བ་དེ་ཡིན་འདུག་པ་དང་། ཁོང་རང་ལོ་9ཙམ་ནས་ར་རུ་བའི་དགོན་པ་དགེ་ལྡན་འཕེལ་རྒྱས་གླིང་དུ་ཆོས་ཞུགས་གནང་ཡོད་ཅིང་། ལོ་སྔོན་མའི་ཕྱི་ཟླ་10པ་ཙམ་ནས་རྔ་པ་ཀིརྟི་དགོན་པར་འཚོལ་སྙེག་སློབ་གཉེར་བྱེད་དུ་སོང་ཡོད་ཀྱང་། ཟླ་འདིའི་ཚེས་26ཉིན་གྱི་ཕ་ཡུལ་དུ་ལོག་འདུག་པ་དང་། ར་རུ་བའི་དགོན་པར་དེང་སྐབས་གྲྭ་པ་31ཡོད་འདུག་དོན་རྐྱེན་དེ་བྱུང་མ་ཐག་ལྕགས་བྱང་ཐོག་ཏུ་དྲག་ཆས་ཉེན་རྟོག་པ་སོགས་ཀྱིས་དམ་དྲག་ཤུགས་ཆེ་བྱས་ཡོད་ཅིང་། སྐབས་དེར་རྔ་པ་ཀིརྟི་དགོན་པའི་ནང་དུ་ལས་གནས་ཁ་གསལ་མེད་པའི་ལས་བྱེད་པ་ཡིན་ཟེར་བའི་རྒྱ་གཞུང་གི་མི་སྣ་300ལྷག་གཏན་སྡོད་བྱས་ཤིང་། རྔ་པའི་སྟོད་སྨད་བར་གསུམ་དུ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་དམ་དྲག་མུ་མཐུད་བྱེད་བཞིན་ཡོད་པ་རེད། ཕྱི་ལོ་2009ཟླ་གཉིས་པའི་ཚེས་27ནས་ཕྱི་ལོ་2012ཟླ་གསུམ་པའི་ཚེས་28བར་བོད་ནང་རང་ལུས་མེར་སྲེག་གནང་མཁན་མི་གྲངས་31བྱུང་ཡོད་པ་དང་། རྒྱལ་གཅེས་དཔའ་བོ་བློ་བཟང་ཤེས་རབ་ལགས་རང་ལུས་མེར་སྲེག་གིས་སྐུ་སྲོག་ཤོར་མཁན་22པ་ཆགས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནང་རང་ལུས་མེར་སྲེག་དང་དམར་གསོད་ཀྱི་དོན་རྐྱེན་བྱུང་རིམ་བཞིན་གསར་འགོད་བསྒྲགས་གཏམ་རིམ་པར་བྱས་ཡོད་པའི་ནང་། རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་བཏང་སྟེ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་རེ་འདུན་ནི། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དགོས་པ་བཅས་ལ་ངེས་པར་དུ་བསམ་གཞིག་བྱེད་དགོས་པ་དང་། དེ་ལས་ལྡོག་སྟེ་རྒྱ་གཞུང་གི་རྒྱུན་ལྡན་ལྟར་ཟུར་ལྟའི་ལེབ་མཐོང་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་ལ་སྒྲོ་འདོགས་དང་འཁྱོག་བཤད། རྫུན་སྒྲིག་སྣ་ཚོགས་བྱས་ཏེ། རྒྱལ་སྤྱི་དང་ལྷག་དོན་དྲང་བདེན་དང་རང་དབང་ལ་མོས་པ་ཆེ་བའི་རྒྱ་མི་རིགས་ལ་མགོ་སྐོར་གཏོང་ཐབས་བྱས་ཏེ། བོད་རྒྱ་མི་རིགས་གཉིས་དབར་དབྱེ་འབྱེད་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཞེན་ཁོག་སློང་ཐབས་བྱེད་བཞིན་པ་དེ་ནི། དུས་རབས་21པ་དེའི་ནང་ཆེས་མུན་ནག་གི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱེད་པ་ཞིག་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ་རིམ་པར་ནང་། རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་མ་བཏང་ན། བོད་ནང་རང་ལུས་མེར་སྲེག་གིས་མཚོན་ལས་འགུལ་སྣ་ཚོགས་ཡོང་སྲིད་པས། དེ་དག་གི་འགན་ཡོངས་རྫོགས་རྒྱ་གཞུང་གིས་འཁྱེར་དགོས་ཞེས་ནན་བརྗོད་བྱས་པ་ལྟར། རང་ལུས་མེར་སྲེག་དང་མི་མང་གྱེན་ལངས་ཀྱི་ལས་འགུལ་རྒྱུན་ཆད་མེད་པ་ཡོང་བཞིན་པས། རྒྱ་གཞུང་གིས་བོད་ཀྱི་གནད་དོན་ལ་བསམ་གཞིག་བྱེད་པའི་དུས་ལ་བབ་ཡོད། དེ་ལས་ལྡོག་སྟེ་ཤར་རྒྱང་ཉི་འབུད་ལྟ་བུ་བྱས་ན། རི་ལུག་པ་ཐག་པས་མི་བསྡམ་ཟེར་བ་བཞིན། ཉིན་ཞིག་རྒྱ་ནག་གི་དཔོན་རིགས་དང་གཞུང་གཉིས་ཀ་དཀའ་ངལ་ཆེ་བའི་གནས་སུ་ལྷུང་ངེས་ཡིན་ཞེས་ནན་བརྗོད་བྱེད་རྒྱུ་ཡིན། ལྷག་དོན་དེང་སྐབས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་ཁབ་ལྔ་ལས་གྲུབ་པའི་ཚོགས་འདུ་ཞིག་གི་ནང་ཆ་ཤས་ལེན་བཞིན་ཡོད་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་གཞུང་དང་དེ་མིན་གྱི་རྒྱལ་ཁབ་ཁག་གི་དཔོན་རིགས་ཚོར། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བོད་ཕྱི་ནང་གཉིས་སུ་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་དགོས་དོན། བོད་མི་ཚོའི་རེ་འདུན་གང་ཡིན་མིན་བཅས་ལ་ངེས་པར་དུ་གླེང་སློང་དང་བགྲོ་གླེང་བྱེད་དགོས་པ་ནན་བརྗོད་བྱེད་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012་ཟླ་གསུམ་པའི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཁམས་ཉག་རོང་དུ་བོད་མི་འཇུ་བཟུང་། ཕྱི་ལོ་2012་ཟླ་གསུམ་པའི་ཚེས་28་ཉིན་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར། དེ་སྔོན་མདོ་སྟོད་ཁམས་ཉག་རོང་དུ་ཡི་གེ་མང་པོ་རྒྱས་འགྲེམས་བྱས་པ་དང་། སྐད་འབོད། རྒྱ་མིའི་ལོ་གསར་ཚེས་1་ཉིན་ཉག་རོང་རྫོང་ཟམ་ཆེན་ཞིག་ཡོད་པ་དེའི་ཟམ་སྟེང་ནས་ཁྲོམ་བར་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས། བོད་ཀྱི་ཁོར་ཡུག་གཏོར་བཤིག་མཚམས་འཇོག་དགོས་ཞེས་འབོད་སྒྲ་བསྒྲགས་ཡོད་ཀྱང་། སྐབས་དེ་མ་ཐག་ཏུ། སྐབས་དེ་དག་ཏུ་འཛིན་བཟུང་སོགས་བྱས་མེད་ཀྱང་། ཕྱི་ཟླ་གསུམ་པའི་ཚེས་21་ཉིན་ནས་བཟུང་བོད་དོན་ཡིག་ཆ་གཏོང་སྤྲོད་ཀྱི་ཉེས་མིང་འོག་ཁམས་ཉག་རོང་འཕེལ་ཚ་བོ་ཕུ་དགོན་གྱི་གྲྭ་པ་གཉིས་དང་མི་སྐྱ་གཉིས་འཛིན་བཟུང་བྱས་འདུག་ཕྱི་ཚེས་23་དགོང་མོ་ཁང་པ་མཐའ་བསྐོར་ནས་གྲྭ་བཀྲ་ཤིས་འོད་ཟེར་དང་མི་སྐྱ་བསོད་དགའ་ཟེར་བ་གཉིས་འཛིན་བཟུང་བྱས་ཡོད་པ་རེད། ཕྱི་ཚེས་24་དགོང་མོ་གྲྭ་བསྟན་འཛིན་ཕུན་ཚོགས་དང་མི་སྐྱ་གཅིག་འཛིན་བཟུང་བྱས་པ་དང་། གྲྭ་འོད་ཟེར་གྱིས་ཁང་པ་མཐའ་བསྐོར་ནས་འཛིན་བཟུང་བྱེད་ཉེའི་སྐབས་བྲོས་ཐུབ་ཡོད་འདུག་གཞན་ཡང་། ཕྱི་ཚེས་24་ཉིན་ཉ་ངོ་ཞེས་པའི་གྲོང་ཚོ་ནས་དོན་གྲུབ་ནོར་བུ་འཛིན་བཟུང་འདུག་པ་བཅས་སྔ་ཕྱི་སེར་སྐྱ་མང་པོ་ཞིག་འཛིན་བཟུང་བྱས་ཡོད་ཀྱང་། རྗེས་སུ་ཁོང་རྣམས་ཀྱི་གནས་སྟངས་ག་འདྲ་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མེད། སྐབས་དེར་ཉག་རོང་སྟོད་སྨད་བར་གསུམ་ལ་དམག་མི་མང་པོ་འགྲེམས་འཇོག་ཐོག་དམ་དྲག་ཧ་ཅང་ཆེན་པོ་ཡོད་འདུག་རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་210། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་སྲིད་འཛིན་ལ་འཕྲལ་དུ་ལག་ལེན་བསྟར་དགོས་པའི་རེ་འདུན་གཞི་རྟེན་གྱི་གསར་འགོད་གསལ་བསྒྲགས་གནང་བ། ཕྱི་ལོ་2012་ཟླ་གསུམ་པའི་ཚེས་28་ཉིན་ཕྱེད་ཡོལ་ཆུ་ཚོད་3་པའི་ཐོག་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཀྱིས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཕྱི་ནང་གི་གསར་འགོད་པ་གྲངས་20་བརྒལ་བ་ཕེབས་འཛོམས་ཡོད་པའི་གསར་འགོད་ལྷན་ཚོགས་བསྐྱངས་པའི་ཐོག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་འཕྲལ་དུ་ལག་ལེན་བསྟར་དགོས་པའི་རེ་འདུན་བཞི་ལྡན་གྱི་གསར་འགོད་གསལ་བསྒྲགས་ཤིག་འགྲེམས་སྤེལ་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུངས་དོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་རེས་གསར་འགོད་ལྷན་ཚོགས་བྱ་རྒྱུ་འདི་སྤྱི་འཐུས་བཞུགས་མོལ་ཚོགས་འདུའི་ཐོག་བཀའ་མོལ་བྱུང་བ་ལྟར་གནང་བ་ཞིག་ཡིན། རྩ་བའི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་ཕེབས་སྐབས་སུ་མི་མང་གིས་དགའ་བསུ་དང་སྣེ་ལེན་བྱེད་དགོས་པའི་གནས་སྟངས་ཤིག་རེད། འོན་ཀྱང་སྟབས་མ་ལེགས་པ་ཞིག་ལ་རྒྱ་ནག་གི་འགོ་ཁྲིད་ཚོ་བོད་ཐོག་འཛིན་པའི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་ཀྱི་དབང་གིས་དེ་ལྟར་ཡོང་ཐབས་མེད་པ་ཞིག་ཆགས་ཡོད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་བྷི་རིགས་ཚོང་དོན་ལྷན་ཚོགས་སུ་ཡོང་བའི་སྐབས་འདིར། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བྷི་རིགས་ཚོང་དོན་ལྷན་ཚོགས་ཁོངས་སུ་ཡོད་པའི་རྒྱལ་ཁབ་སྦིར་སིལ་དང་ཨུ་རུ་སུ། རྒྱ་གར། རྒྱ་ནག་ལྷོ་ཨ་ཧྥེ་རི་ཀ་བཅས་ཚང་མའི་འཐུས་མི་རྣམས་ལ་དྲན་སྐུལ་ཞུ་རྒྱུ། ད་ལྟ་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། བོད་མི་ཞི་རྒོལ་བ་ཚོར་རྒྱ་ནག་གཞུང་གིས་དྲག་གནོན་མུ་མཐུད་བྱེད་བཞིན་ཡོད། ད་བར་བོད་ནང་དུ་བོད་མི་30་རང་ལུས་མེར་སྲེག་བཏང་བའི་ཁྲོད་ནས། བོད་མི་22་འདས་གྲོངས་སུ་གྱུར་ཡོད། དེ་བཞིན་རྒྱ་གར་དང་བལ་ཡུལ་ནང་དུ་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་ཁོངས་འཇམ་དཔལ་ཡེ་ཤེས་ལགས་ཀྱིས་ཕྱི་ཚེས་26་ཉིན་རང་ལུས་མེར་སྲེག་བཏང་རྗེས། ད་རིང་སྔ་དྲོ་ལྡི་ལི་འདས་གྲོངས་སུ་གྱུར་འདུག་དེ་བཞིན་བོད་ནང་དུ་བོད་མི་གང་བྱུང་། བོད་ནང་དུ་རྒྱ་མིས་གང་བྱུང་མེ་མདའ་བརྒྱབ་སྟེ། བོད་མི་བརྒྱད་དམར་གསོད་བཏང་ཡོད། དེར་བརྟེན་བྷི་རིགས་ཚོང་དོན་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམ་པས་སི་རི་ཡ་དང་ཨི་རན་གྱི་གནད་དོན་དང་ལྷན་བོད་ཀྱི་གནད་དོན་ཡང་ངེས་པར་དུ་གླེང་སློང་གནང་རོགས་ཞེས་ང་ཚོས་འབོད་སྐུལ་ཞུ་རྒྱུ་ཡིན། ད་རེས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་འབྱོར་བའི་སྐབས་འདིར། བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་ཚོར་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་བཏང་ནས་ལོ་ངོ་53་འཁོར་བའི་དུས་ཆེན་ཟེར་བ་ཞིག་བཙན་དབང་འོག་སྲུང་བརྩི་ཞུ་བཞིན་ཡོད། བཅིངས་འགྲོལ་ཟེར་བ་དེས་བོད་མིའི་བྱུང་རིམ་ཁྲོད་ཆེས་མུན་ནག་གི་དུས་སྐབས་ཤིག་ཆགས་ཡོད། དེར་བརྟེན་ང་ཚོས་ནམ་ཡང་ངོས་ལེན་བྱེད་ཐབས་མེད་པ་མ་ཟད། སྲིད་བྱུས་དེའི་འོག་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་གདུག་རྩུབ་ཚད་ལས་བརྒལ་བ་མྱངས་ཡོད་པ་དེ་ཡང་བརྗེད་ཐབས་མེད། བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་སྤེལ་དགོས་ཐུག་པ་ནི། འདས་པའི་ལོ་ངོ་60འི་རིང་ལ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་དེ་ཡིན། ལྷག་པར་དུ་ཕྱི་ལོ་1989་ལོར་བོད་ནང་དུ་དམག་ཁྲིམས་མར་ཤལ་ལོ་ལག་བསྟར་བྱས་པའི་འགན་འཁྲི་གཙོ་བོ་དེ། སྐབས་དེར་བོད་ནང་དུ་རྒྱ་ནག་གུང་ཁྲན་ཏང་གི་དྲུང་ཆེ་ཧུའུ་ཅིན་ཐའོ་ལ་ཡོད། དེ་རྗེས་ཕྱི་ལོ་1995་ནས་བོད་ཀྱི་གནད་དོན་ཐོག་རྒྱ་ནག་གཞུང་གི་ལངས་ཕྱོགས་མཁྲེགས་སུ་བཏང་བ་མ་ཟད། ལྷག་པར་ གོང་ས་མཆོག་ལ་མཚན་སྨད་ཞུ་རྒྱུའི་སྲིད་བྱུས་སྔར་ལས་ཤུགས་ཆེ་རུ་བཏང་ཡོད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་སྲིད་དབང་འོག་འདས་པའི་ལོ་9་རིང་བོད་ཀྱིས་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་གནས་སྟངས་ཛ་དྲག་ཏུ་ཕྱིན་ཡོད་པ་ནི། ཕྱི་ལོ་2008་ལོར་བོད་ཀྱི་ས་ཁུལ་ཁག་ཏུ་ཞི་རྒོལ་དང་རང་ལུས་མེར་སྲེག་བཏང་བའི་དོན་རྐྱེན། དེ་བཞིན་གྲངས་ཉུང་མི་རིགས་ཀྱི་ས་ཁུལ་གཞན་དུ་ཟིང་འཁྲུག་བྱུང་བ་དེ་དག་ལས་ར་འཕྲོད་ཐུབ། རྒྱ་མིའི་ས་གནས་ཉེན་རྟོག་མི་སྣས་བོད་མིའི་ཐོག་གདུག་རྩུབ་ཆེ་བའི་དྲག་གནོན་ཇི་ལྟར་བྱས་ཀྱང་པེ་ཅིན་གཞུང་གི་རྒྱབ་སྐྱོར་ཡོད་བསམ་པའི་གདེང་སྤོབས་ཐོག་བོད་མི་ཚོའི་མངོན་འདོད་ལ་བསམ་གཞིག་སྤུ་ཙམ་མེད་པར་ཐབས་ལམ་འདྲ་མིན་ཐོག་ནས་དྲག་གནོན་བྱས་དང་བྱེད་མུས་ཡིན། རྒྱ་ནག་གི་འགོ་ཁྲིད་ཚོས་བོད་ཀྱི་གནད་དོན་དཀའ་སེལ་ཆེད་དོན་ཕན་ལྡན་པའི་གྲོས་མོལ་བྱ་རྒྱུ་དང་། བོད་མི་ཚོའི་མངོན་འདོད་ལ་བསམ་ཤེས་བྱ་རྒྱུའི་ཚབ་ཏུ། གོང་ས་མཆོག་དང་བཙན་བྱོལ་བོད་མི་ཚོས་བོད་ནང་གི་བོད་མི་ཚོར་བརྒྱུད་སྐུར་བྱས་རྐྱེན་དོན་རྐྱེན་དེའི་རིགས་བྱུང་བཞིན་ཡོད་པའི་སྐྱོན་འཛུགས་བྱེད་བཞིན་ཡོད། དོན་དངོས་ནི། རྒྱ་ནག་དཔོན་རིགས་ཚོར་བོད་ཀྱི་གནད་དོན་སེལ་རྒྱུའི་ཆབ་སྲིད་ཀྱི་ཆོད་སེམས་དང་། བློ་ཁོག་གཉིས་ཀས་མ་འདང་བ་ཞིག་ཆགས་ཡོད། དེར་བརྟེན། ཁོང་ཚོས་དུས་རྟག་ཏུ་བོད་ནང་གི་ཞི་རྒོལ་དང་། བཙན་བྱོལ་བོད་མི། དེ་བཞིན་ནུབ་ཕྱོགས་ཤོག་ཁག་བཅས་ནི་རྒྱལ་ཁབ་ཁ་བྲལ་གྱི་དགྲ་བོ་ཡིན་ཞེས་བསྙོན་འཛུགས་བྱེད་བཞིན་ཡོད། ང་ཚོ་རྡ་རམ་ས་ལར་ཕྱི་གསལ་ནང་གསལ་གྱི་མང་གཙོའི་ལམ་ལུགས་ཐོག་སྐྱོད་བཞིན་ཡོད་པ་མ་ཟད། དུས་རྟག་ཏུ་རྒྱ་ནག་གཞུང་གི་མི་སྣ་མགྲོན་འབོད་ཞུས་ཏེ། ང་ཚོའི་ཡིག་ཆ་རྣམས་སྦ་གསང་མེད་པར་སྟོན་རྒྱུའི་གྲ་སྒྲིག་ཨ་གསར་ཡོད། ད་རེས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་མཆོག་ལ་ང་ཚོའི་རེ་འདུན་ཁག་བཞི་འཕྲལ་དུ་ལག་བསྟར་གནང་རོགས་ཞུ་རྒྱུ་གཤམ་གསལ། དང་པོ། རྒྱལ་སྤྱིའི་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་བོད་ནང་འགྲོ་ཆོག་པ་དེ་གལ་ཆེ་ཤོས་ཤིག་ཆགས་བཞིན་འདུག་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ལས་འགུལ་སྤེལ་མཁན་རྣམས་ལ་རྒྱལ་ཚོགས་ནས་བོད་ནང་རྟོག་ཞིབ་ཏུ་ཕེབས་རྒྱུའི་སྐོར་དཔྱ་ཁྲལ་ཞིག་གནང་ཡོད། འོན་ཀྱང་། རྒྱལ་ཚོགས་ཀྱིས་བོད་ནང་རྟོག་ཞིབ་གནང་རྒྱུའི་ཐུགས་འདོད་ཇི་ཙམ་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ངོས་ལེན་མ་བྱས་ཚེ། ཕེབས་ཐུབ་ཐབས་མེད་པ་གསལ་པོ་རེད། དེར་བརྟེན། རྒྱ་ནག་གི་སྲིད་འཛིན་མཆོག་གིས་རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་ཆུང་དང་དེ་མིན་གྱི་རང་དབང་ཅན་གྱི་གསར་འགོད་པ་བོད་ནང་འགྲོ་སྐྱོད་ཆོག་པ་བཟོ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། གཉིས་པ། བོད་ནང་རང་ལུས་མེར་སྲེག་གཏོང་མཁན་དང་ཞི་རྒོལ་གནང་མཁན་བོད་མི་ཚོར་དགོས་འདུན་བཏོན་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་